ཡ་ཡ་ད། ཕྱི་ཟླ་དང་པོ། ཕྱི་ཟླ་དང་པོའི་ཚེས་པ་1། ཕྱི་ཟླ་དང་པོའི་ཚེས་པ་2། ཕྱི་ཟླ་དང་པོའི་ཚེས་པ་3། ཕྱི་ཟླ་དང་པོའི་ཚེས་པ་4། ཕྱི་ཟླ་དང་པོའི་ཚེས་པ་5། ཕྱི་ཟླ་དང་པོའི་ཚེས་པ་6། ཕྱི་ཟླ་དང་པོའི་ཚེས་པ་7། ཕྱི་ཟླ་དང་པོའི་ཚེས་པ་8། ཕྱི་ཟླ་དང་པོའི་ཚེས་པ་16། ཕྱི་ཟླ་དང་པོའི་ཚེས་པ་24། ཕྱི་ཟླ་དང་པོའི་ཚེས་པ་26། ཕྱི་ཟླ་དང་པོའི་ཚེས་པ་31། ཕྱི་ཟླ་གཉིས་པ། ཕྱི་ཟླ་གཉིས་པའི་ཚེས་པ་6། ཕྱི་ཟླ་གཉིས་པའི་ཚེས་པ་19། ཕྱི་ཟླ་གཉིས་པའི་ཚེས་པ་28། ཕྱི་ཟླ་གཉིས་པའི་ཚེས་པ་10། ཕྱི་ཟླ་གསུམ་པ། ཕྱི་ཟླ་གསུམ་པའི་ཚེས་པ་3། ཕྱི་ཟླ་གསུམ་པའི་ཚེས་པ་17། ཕྱི་ཟླ་གསུམ་པའི་ཚེས་པ་23། ཕྱི་ཟླ་གསུམ་པའི་ཚེས་པ་14། ཕྱི་ཟླ་གསུམ་པའི་ཚེས་པ་27། ཕྱི་ཟླ་བཞི་པ། ཕྱི་ཟླ་བཞི་པའི་ཚེས་པ་3། ཕྱི་ཟླ་བཞི་པའི་ཚེས་པ་1། ཕྱི་ཟླ་བཞི་པའི་ཚེས་པ་15། ཕྱི་ཟླ་བཞི་པའི་ཚེས་པ་20། ཕྱི་ཟླ་བཞི་པའི་ཚེས་པ་30། ཕྱི་ཟླ་ལྔ་པ། ཕྱི་ཟླ་ལྔ་པའི་ཚེས་པ་7། ཕྱི་ཟླ་ལྔ་པའི་ཚེས་པ་14། ཕྱི་ཟླ་ལྔ་པའི་ཚེས་པ་20། ཕྱི་ཟླ་ལྔ་པའི་ཚེས་པ་31། ཕྱི་ཟླ་ལྔ་པའི་ཚེས་པ་4། ཕྱི་ཟླ་དྲུག་པ། ཕྱི་ཟླ་དྲུག་པའི་ཚེས་པ་5། ཕྱི་ཟླ་དྲུག་པའི་ཚེས་པ་12། ཕྱི་ཟླ་དྲུག་པའི་ཚེས་པ་19། ཕྱི་ཟླ་དྲུག་པའི་ཚེས་པ་26། ཕྱི་ཟླ་བདུན་པ། ཕྱི་ཟླ་བདུན་པའི་ཚེས་པ་11། ཕྱི་ཟླ་བདུན་པའི་ཚེས་པ་15། ཕྱི་ཟླ་བདུན་པའི་ཚེས་པ་7། ཕྱི་ཟླ་བདུན་པའི་ཚེས་པ་18། ཕྱི་ཟླ་བདུན་པའི་ཚེས་པ་27། ཕྱི་ཟླ་བརྒྱད་པ། ཕྱི་ཟླ་བརྒྱད་པའི་ཚེས་པ་3། ཕྱི་ཟླ་བརྒྱད་པའི་ཚེས་པ་4། ཕྱི་ཟླ་བརྒྱད་པའི་ཚེས་པ་12། ཕྱི་ཟླ་བརྒྱད་པའི་ཚེས་པ་15། ཕྱི་ཟླ་བརྒྱད་པའི་ཚེས་པ་23། ཕྱི་ཟླ་བརྒྱད་པའི་ཚེས་པ་29། ཕྱི་ཟླ་དགུ་པ། ཕྱི་ཟླ་དགུ་པའི་ཚེས་པ་4། ཕྱི་ཟླ་དགུ་པའི་ཚེས་པ་10། ཕྱི་ཟླ་དགུ་པའི་ཚེས་པ་20། ཕྱི་ཟླ་དགུ་པའི་ཚེས་པ་16། ཕྱི་ཟླ་དགུ་པའི་ཚེས་པ་30། ཕྱི་ཟླ་10པ། ཕྱི་ཟླ་10པའི་ཚེས་པ་1། ཕྱི་ཟླ་10པའི་ཚེས་པ་19། ཕྱི་ཟླ་10པའི་ཚེས་པ་21། ཕྱི་ཟླ་10པའི་ཚེས་པ་31། ཕྱི་ཟླ་11། ཕྱི་ཟླ་11ཚེས་པ་4། ཕྱི་ཟླ་11ཚེས་པ་13། ཕྱི་ཟླ་10པའི་ཚེས་པ་22། ཕྱི་ཟླ་10པའི་ཚེས་པ་16། ཕྱི་ཟླ་12། ཕྱི་ཟླ་12ཚེས་པ་4། ཕྱི་ཟླ་12ཚེས་པ་6། ཕྱི་ཟླ་12ཚེས་པ་13། ཕྱི་ཟླ་12ཚེས་པ་25། ཕྱི་ཟླ་12ཚེས་པ་22། ཕྱི་ཟླ་12ཚེས་པ་23། ཕྱི་ལོ་2024། ཕྱི་ཟླ་ལྔ་པ་ཚེས་པ་30། ཕྱི་ལོ་2013། ཕྱི་ཟླ་དགུ་པ་ཚེས་པ་30། ཕྱི་ལོ་1993། ཕྱི་ཟླ་བདུན་པ་ཚེས་པ་1། ཕྱི་ལོ་1789། ཕྱི་ཟླ་བཞི་པ་ཚེས་པ་28། ཕྱི་ལོ་2001། ཕྱི་ཟླ་གསུམ་པ་ཚེས་པ་31། ཕྱི་ལོ་1999། ཕྱི་ཟླ་བརྒྱད་པ་ཚེས་པ་19།